དང་པོ་ཤོག་གུ་དང་པོ་བདུན་འདི་ངས་ཀློག་གི་ཡིན་ད། ལགས་སོ། དེ་ནས་ཁྱོད་ཚོ་གཉིས་གཉིས་མཉམ་དུ་ཀློག་ཡ་ཡིན་ད། ཡ་ཡ། སློབ་ཚན་གསུམ་པ། གླེང་མོལ། སློབ་ཚན་གསུམ་པ། མ་མ་ཁྱོད་ཚོས་ཡག་པོ་ལྟ་དང་འགྲིག་ཀློག་སྟངས་འདི་ཡག་པོ་ལྟ་དང་འགྲིག་ཉིན་གུང་བདེ་ལེགས། ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད། ག་རེ་ཞུ་གི་ཡོད། ཉིན་གུང་བདེ་ལེགས། ངའི་མིང་བཀྲ་ཤིས་ཡིན། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ངའི་མིང་བསྟན་འཛིན་ཡིན། ཁྱེད་རང་ལུང་པ་གང་ནས་ཡིན། ང་རང་བོད་པ། ཨ་ལས། ཁྱེད་རང་ལུང་པ་གང་ནས་ཡིན། ཁྱེད་རང་བོད་པ་ཡིན་ནམ། ཡ་ཡ། གནས་འདི་མི་གཉིས་ནི་ཐུག་ཡོང་དུས་མི་གཉིས་སྐད་ཆ་བཤད་ཀྱི་རེད་བ། ཨ་ནི་ཁོ་གཉིས་སྐད་ཆ་བཤད་ཀྱི་རེད་བ། འདི་སྐད་ཆ་བཤད་སྟངས་འདི་རེད་ད། འདི་གི་ད་ལྟ་འདི་ཁྱེད་རང་ཚོ་སོ་སོའི་གི་མིང་འདི་ལ་བཅུག་ཡ་རེད་ད། ངའི་མིང་ལ་འདི་དེ་སྐད་ཆ་བཤད་མཁན་ཁྱེད་རང་ཚོ་སུ་འཁེལ་བ་ཡིན་ན་འདི་གི་སོ་སོའི་མིང་འདི་ནང་ལོགས་ལ། ཨ་ནི་བསྟན་འཛིན་བཟོས་ཡིན་ན་བསྟན་འཛིན་བཟོས། བསྟན་འཛིན་ནོར་རྒྱས་ལབ་ན་བསྟན་འཛིན་ནོར་རྒྱས་ལབ་ན་སོ་སོ་མིང་འདི་བཅུག་ཡ་བྱས། ཡ་ནི་འདི་ཚང་མ་ཀློག་ཡ་ཡིན་ད་ང་ཚོ་མཉམ་དུ། ཨོ་ཡ། དེ་ནས་དང་པོ་ཀློག་མཁན་དེ། ཡ། དང་པོ་ཀློག་མཁན་དེ། འཕྲིན་ལས་དོན་ལྡན། ཨ་ནི། བཀྲ་ཤིས་བདེ་ལེགས། འཕྲིན་ལས་དོན་ལྡན་དང་བསྟན་འཛིན་བཟོས་ཡིན་ད། ཉིན་གུང་བདེ་ལེགས། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད། ཞུ་གི་ཡོད། བསྟན་འཛིན་བཟོས་ད་ཙི་ཁོ། ཨ་ནི་བསྟན་འཛིན་ཀུན་བཟང་ཀ་ཡིན་ད། དང་པོ་དེ་འཕྲིན་ལས་ཀྱི་ཀློག་འདུག་ཨ། བསྟན་འཛིན་ཀུན་བཟང་ཀ་ཡིན། ཁྱེད་རང་ཚོན་ཁྲ་སྔོན་པོ་ཡོད་རྒྱུ་དེ་ཀློག་ཡ་ཡིན་ད། འཕྲིན་ལས་མགོ་ནས་ཡིན་ད། སྤུ་གུ་གཞན་པ་ཚོ་ཡག་པོ་ལྟ་ཨ། ཁྱེད་རང་ཚོ་ཀློག་སྟངས་ཡོད་རེད་བ། འགྲོ་སྟངས་དེ་ཏག་ཏག་འགྲོ་ཤེས་དགོས་རེད་ད། ལགས་སོ་རྒན་ལགས། ཉིན་གུང་བདེ་ལེགས། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ཉིན་གུང་བདེ་ལེགས། ངའི་མིང་བསྟན་འཛིན་ཀུན་བཟང་ཡིན། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ངའི་མིང་འཕྲིན་ལས་དོན་ལྡན་ཡིན། ཁྱེད་རང་ལུང་པ་གང་ནས་ཡིན། ཁྱེད་རང་བོད་པ་ཡིན་ནམ། ང་ཉི་ཧོང་ནས་ཡིན། ང་བོད་པ་མིན། ང་ཉི་ཧོང་བ་ཡིན། ཁྱེད་རང་གང་ནས་ཡིན། ཁྱེད་རང་བོད་པ་ཡིན་ནམ། ལགས་ཡིན། ང་བོད་པ་ཡིན། ང་ལྷ་ས་ནས་ཡིན། ཁོང་སུ་རེད། ཁོང་བོད་པ་རེད་དམ། ཁོང་ངའི་གྲོགས་མོ་རེད། ཁོང་ཡང་བོད་པ་རེད། ཁྱེད་རང་གཉིས་ག་པར་བཞུགས་ཀྱི་ཡོད། ང་རྒྱ་གར་ལ་སྡོད་ཀྱི་ཡོད། ངའི་གྲོགས་མོ་ཉི་ཧོང་ལ་བཞུགས་ཀྱི་ཡོད་རེད། ཁྱེད་རང་ག་པར་བཞུགས་ཀྱི་ཡོད། སྔོན་མ་ང་བོད་ལ་བསྡད་ཀྱི་ཡོད། ཡིན་ནའང་དེང་སང་རྒྱ་གར་ནང་བསྡད་ཀྱི་ཡོད། རྒྱ་གར་ནང་ག་པར་བཞུགས་ཀྱི་ཡོད། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སྡོད་ཀྱི་ཡོད། ལྡི་ལི་ལ་སྐྱིད་པོ་འདུག་གམ། ལྡི་ལི་ལ་སྐྱིད་པོ་འདུག་མཚམས་མཚམས་ལ་ཚ་བ་ཆེན་པོ་འདུག་ཁྱེད་རང་ཉི་ཧོང་ལ་ཕེབས་མྱོང་ངམ། ང་ཉི་ཧོང་ལ་ འགྲོ་མ་མྱོང་། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཡོད་རེད་དམ། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། ཁྱེད་རང་ཉི་ཧོང་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ལགས་སོ། རྗེས་མ་ང་ཉི་ཧོང་ལ་ཏག་ཏག་ཡོང་གི་ཡིན། ང་དཔེ་མཛོད་ཁང་ལ་འགྲོ་དགོས་ཀྱི་ཡོད། ཧྲུག་ཡོང་། རྗེས་ལ་མཇལ་ཡོང་། ལགས་སོ། རྗེས་ལ་མཇལ་ཡོང་། ག་ལེར་ཕེབས། ཨོ་ཡ། ཡག་པོ་གནང་སོང་། ཐུགས་རྗེ་ཆེ། དེ་ནས་སྐར་མ་1་བར། སྐར་མ་1་བར། སྐར་མ་1། ཧ་ལོ། བསྟན་འཛིན་མཐའ་ཡས་ཁང་གསར་ཡོད་ཡ། དེ་ལ་བསྟན་འཛིན་མཐའ་ཡས་ཁང་གསར། ལ། ཁྱེད་རང་འཛིན་གྲྭ་དེ་ལ་རེད། ཧ་གོ་མེད། ང་last time ང་ར། ང་last time། མ་རེད་མ་རེད། ཁྱེད་རང་འཛིན་གྲྭ་དེ་མ་རེད། ཁྱེད་རང་འཛིན་གྲྭ་འཛུལ་ས་ནོར་སོང་། ཁྱེད་རང་འཛིན་གྲྭ་གཉིས་པ། ཁྱེད་རང་འཛིན་གྲྭ་གཉིས་པ་ལ་རེད། གསུམ་པ་ལ་མ་རེད། ང་དེ་འདྲ་ག་ཚོད་ན་ཧ་གོ་མེད། ཁྱེད་རང་འདི་ནས་འདི་བྱས་ནས་འགྲིག་རེད། ཁྱེད་རང་leave་བྱས་ཏེ་འགྲིག་རེད། ཁྱེད་རང་འཛིན་གྲྭ། ང་ག་དུས་རེད་འཛིན་གྲྭ། དུས་ཚོད་རང་འཇགས་རེད། ཁྱེད་རང་རྒན་ལགས་གཞན་པ་རེད། དེ་མ་རེད། Okay, bye. དེ་ནས་དེ་རྗེས་ལ། དེ་རྗེས་ལ། དེ་རྗེས་ལ་ཁྱོད་ཚོ་ཀློག་མཁན། ཀློག་སྟངས་ཤེས་ས་རེད་བ་ཁྱོད་ཚོ། དེ་ནས་བསྟན་འཛིན་དཔལ་ཡོན་དང་། དེ་ནས་བསྟན་འཛིན་བཟོད་ཡིན་ད། བསྟན་འཛིན་དཔལ་ཡོན་དང་བསྟན་འཛིན་བཟོད། ལགས་སོ་རྒན་ལགས། དང་པོ་དེ་བསྟན་འཛིན་བཟོད་ཡིན་ད། ཉིན་གུང་བདེ་ལེགས། ཁྱེད་རང་གིས་ཚོང་ལ་ག་རེ་ཞུ་གི་ཡོད། ཉིན་གུང་བདེ་ལེགས། ངའི་མིང་ལ་བསྟན་འཛིན་དཔལ་ཡོན་ཡིན། ཁྱེད་རང་གིས་ཚོང་ལ་ག་རེ་ཞུ་གི་ཡོད། ངའི་མིང་ལ་བསྟན་འཛིན་བཟོད་པ་ཡིན། ཁྱེད་རང་ལུང་པ་གང་ནས་ཡིན། ཁྱེད་རང་བོད་པ་ཡིན་ནམ། ང་ཉི་ཧོང་ནས་ཡིན། ང་བོད་པ་མིན། ང་ཉི་ཧོང་བ་ཡིན། ཁྱེད་རང་གང་ནས་ཡིན། ཁྱེད་རང་བོད་པ་ཡིན་ནམ། ལགས་ཡིན། ང་བོད་པ་ཡིན། ང་ལྷ་ས་ནས་ཡིན། ཁོང་སུ་རེད། ཁོང་བོད་པ་རེད་དམ། ཁོང་ངའི་གྲོགས་མོ་རེད། ཁོང་ཡང་བོད་པ་རེད། ཁྱེད་རང་གཉིས་ག་པར་བཞུགས་ཀྱི་ཡོད། ང་རྒྱ་གར་ལ་བསྡད་ཀྱི་ཡོད། ངའི་གྲོགས་མོ་ཉི་ཧོང་ལ་བཞུགས་ཀྱི་ཡོད་རེད། ཁྱེད་རང་ག་པར་བཞུགས་ཀྱི་ཡོད། སྔོན་མ་བོད་ལ་སྡོད་ཀྱི་ཡོད། ཡིན་ནའང་དེང་སང་རྒྱ་གར་ནང་སྡོད་ཀྱི་ཡོད། རྒྱ་གར་ནང་ག་པར་བཞུགས་ཀྱི་ཡོད། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སྡོད་ཀྱི་ཡོད། ལྡི་ལི་ལ་སྐྱིད་པོ་འདུག་གམ། ལྡི་ལི་ལ་སྐྱིད་པོ་འདུག་མཚམས་མཚམས་ལ་ཚ་བ་ཆེན་པོ་འདུག་ཁྱེད་རང་ཉི་ཧོང་ལ་ཕེབས་མྱོང་ངམ། ང་ཉི་ཧོང་ལ་འགྲོ་བ་ འགྲོ་མ་མྱོང་། ཞི་ཧོང་ལ་གནམ་གཤིས་དེ་སྐྱིད་པོ་ཡོད་རེད་དམ། ཨོ་ཡ། ནི་དེ་ནི་སུ་འདི་མའིག་ཡིན་ན་དྲ་རྒྱ་ཡིན་ན་ཅིག་དཀའ་ངལ་འདུག་ཁྱོད་རང་། རྒན་ལགས། ཝེ། ང་འཛིན་གྲྭ་གཉིས་པ་ཧ་ཅི་ནང་ལོགས་འཛུལ་ཐུབ་འདུག་ང་ལ་ཁྱོད་ཁྱོད་རང་རྒན་རྒྱལ་བ་བཟང་པོ་ལ་འབྲེལ་བ་བྱེད་ཁྱོད་རང་། འཛིན་གྲྭ་གཉིས་པ་ལ་ཡར་ལོག་ལོག་ར། དེ་རྗེས་ལ་དེ་རྗེས་ལ་དེ་རྗེས་ལ། བསྟན་འཛིན་ཆོས་སྐྱོང་། བསྟན་འཛིན་ཆོས་སྐྱོང་དང་བསྟན་འཛིན་ནོར་རྒྱས་ཡིན་ད། བསྟན་འཛིན་ཆོས་སྐྱོང་དང་བསྟན་འཛིན་ནོར་རྒྱས། འདི་ནས་ཡིན་ད། མཚམས་འདི་ནས། དང་པོ་བསྟན་འཛིན། དང་པོ་བསྟན་འཛིན་ཆོས་སྐྱོང་ཡིན་ད། དང་པོ་བསྟན་འཛིན་ཆོས་སྐྱོང་། ལྡི་ལི་ལ་སྐྱིད་པོ་འདུག་གམ། ལྡི་ལི་ལ་སྐྱིད་པོ་འདུག་མཚམས་མཚམས་ལ་ཚ་བ་ཆེ་བ་རེད། ཁྱེད་རང་ཉི་ཧོང་ལ་ཕེབས་མྱོང་ངམ། ང་ཉི་ཧོང་ལ་འགྲོ་མ་མྱོང་། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཡོད་རེད་དམ། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། ཁྱེད་རང་ཉི་ཧོང་ལ་ཡིན་གཅིག་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ལགས་སོ། རྗེས་མ་ང་ཉི་ཧོང་ལ་ཏན་ཏན་ཡོང་གི་ཡིན། ང་དཔེ་མཛོད་ཁང་ལ་འགྲོ་དགོས་ཀྱི་ཡོད། ཞོ་ཨང་། རྗེས་སུ་མཇལ་ཡོང་། ལགས་སོ། རྗེས་ལ་མཇལ་ཡོང་། ག་ལེར་ཕེབས། ཨོ་ཡ། ནི་འདི་རྗེས་ལ། འདི་རྗེས་ལ་འདི་ད་འདི་རྗེས་ལ། བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ་དང་བསྟན་འཛིན་ཀུན་བཟང་ཁ་ཡིན་ད། བསྟན་འཛིན་ཟླ་གསལ་དང་བསྟན་འཛིན་ཀུན་བཟང་ཁ། དང་པོ་བསྟན་འཛིན་ཟླ་གསལ་ཡིན་ད། དང་པོ་བསྟན་འཛིན་ཟླ་གསལ། ཉིན་གུང་ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ཉིན་གུང་བདེ་ལེགས། ངའི་མིང་བསྟན་འཛིན་ཀུན་བཟང་ཡིན། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ངའི་མིང་ལ་བསྟན་འཛིན་ཟླ་གསལ་ཞུ་ཡི་ཡོད། ཁྱེད་རང་ལུང་པ་གང་ནས་ཡིན་ནམ། དེ་ནས། ཁྱེད་རང་བོད་པ་ཡིན་ནམ། ང་ཉི་ཧོང་ནས་ཡིན། ང་བོད་པ་མིན། ང་ཉི་ཧོང་བ་ཡིན། ཁྱེད་རང་གང་ནས་ཡིན། ཁྱེད་རང་བོད་པ་ཡིན་ནམ། ལགས་ཡིན། ང་བོད་པ་ཡིན། ང་ལྷ་ས་ཁོང་སུ་རེད། ཁོང་བོད་པ་རེད། ཁོང་ངའི་གྲོགས་མོ་རེད། ཁོང་ཡང་བོད་པ་རེད། ཁྱོད་རང་གི་ བསྟན་འཛིན་ཟླ་གསལ་ཡང་བསྐྱར་ཀློག་དང་། ཁྱོད་རང་ཉིད་ག་པར་བཞུགས་ཀྱི། ང་རྒྱ་གར་ལ་སྡོད་ཀྱི་ཡོད། ངའི་གྲོགས་མོ་ཉི་ཧོང་ལ་བཞུགས་ཀྱི་ཡོད་རེད། ཁྱེད་རང་ག་པར་བཞུགས་ཀྱི་ཡོད། སྔོན་མ་ང་བོད་ལ་འགྲོ་གི་ཡོད། ཡིན་ནའང་དེང་སང་རྒྱ་གར་ནང་སྡོད་ཀྱི་ཡོད། རྒྱ་གར་ནང་ག་པར་བཞུགས་ཀྱི་ཡོད། རྒྱལ་ས་ལྡི་ལ་སྡོད་ཀྱི་ཡོད། བསྟན་འཛིན་ཟླ་གསལ་སྐད་ཡག་པོ་ཡོང་མི་འདུག་བསྟན་འཛིན་ཟླ་གསལ། ཨོ་ཡ་ད་བསྟན་འཛིན་ཟླ་གསལ་འགྲིག་སོང་། ཡ་དེའི་རྗེས་ལ་དེ་ཡིན་ད་དེའི་རྗེས་ལ། ངེད་ལ་ང་བསྟན་འཛིན། བསྟན་འཛིན་བུ་བཟང་དང་། ནི་བསྟན་འཛིན་སྒྲོལ་མ་ཡིན་ད། བསྟན་འཛིན་བུ་བཟང་དང་བསྟན་འཛིན་སྒྲོལ་མ། དང་པོ་བསྟན་འཛིན་བུ་བཟང་ཡིན་ད། ང་རྒྱ་གར་ལ་བསྡད་ཀྱི་ཡོད། ངའི་གྲོགས་མོ་ནི་མོ་ཉི་ཧོང་ལ་བཞུགས་ཀྱི་ཡོད་རེད། ཁྱོད་རང་ག་པར་བཞུགས་ཀྱི་ཡོད། སྔོན་མ་ང་བོད་ལ་བསྡད་ཀྱི་ཡོད། ཡིན་ནའང་དེང་སང་རྒྱ་གར་ནང་བསྡད་ཀྱི་ཡོད། རྒྱ་གར་ནང་ག་པར་བཞུགས་ཀྱི་ཡོད། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་བསྡད་ཀྱི་ཡོད། དེ་ནས་བསྟན་འཛིན་སྒྲོལ་མ་རེད། བསྟན་འཛིན་བུ་བཟང་རེད། ང་རེད། ཨ་ནི་ཀློག་ཨ། ངའི་མིང་ལ་སྐྱིད་པོ་འདུག་གམ། ག་བ་འདི་ཀློག་ཡིན། ལྡི་ལི་ལ་སྐྱིད་པོ་འདུག་གམ། ལྡི་ལི་ལ་སྐྱིད་པོ་འདུག་མཚམས་མཚམས་ལ་ཚ་པོ་གཅིག་ཆེན་པོ་འདུག་ཁྱོད་རང་ཉི་ཧོང་ལ་ཕེབས། ཡང་བསྐྱར་ཀློག་ཡོང་ངམ། ཡང་བསྐྱར་ཡིན་ད་ཡང་བསྐྱར། ཁྱོད་རང་ཉི་ཧོང་ལ་ཕེབས་མྱོང་ངམ། ང་ཉི་ཧོང་ལ་འགྲོ་མ་མྱོང་། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཡོད་རེད་ད། འདི་ལ། དེ་ནས་བསྟན་འཛིན་ཆོས་སྐྱོང་། ང་གཅིན་པ་བཏང་ག་ལོན་འགྲིག་རེད་རྒན་ལགས། ཡ་ཡ་འགྲིག་འགྲིག་རེད། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། ཁྱོད་ཉི་ཧོང་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། རྗེས་མ་ང་ཉི་ཧོང་ཏན་ཏན་ཡོང་གི་ཡིན། ང་འགྲོ་གི་ཡོད། ཞག་ལྔ་མཇལ་ཡོང་། ཡ་ཡ་ད་འདི་རྗེས་ལ་སུ་ཀློག་མེད། ལགས་སོ། རྗེས་ལ་རྗེས་ཡོང་ག་རེ་ཕེབས། ཚེ་དབྱངས་དེ་ལ་ང་དང་ཀློག་མེད། ཨ་ཡ། བསྟན་འཛིན་ཚེ་དཔལ་ཡོད་རེད། འདི་ན་བསྟན་འཛིན་ཚེ་དཔལ། བསྟན་འཛིན་ཚེ་དཔལ་མི་འདུག་ཨ། ག་པར་ཡོད་རེད། བསྟན་འཛིན་ཚེ་དཔལ་སྐད་ཡག་པོ་མི་འདུག་ཁྱོད་རང་སྐད་ག་རེ་བྱས་སོང་། ཁྱོད་རང་གི་འདི་མའིག་ཧ་ལོ། ཁྱོད་རང་སྐད་གོ་མི་འདུག་ ནི་འདི་རྗེས་ལ་ཚེ་བ་ཚང་། ཚེ་བ་ཚང་བཀྲ་ཤིས། ཁྱེད་རང་ཀློག་ཐུབ་ཀྱི་རེད་ད་ཀློག་ཐུབ་ཀྱི་མ་རེད། ཀློག་ཐུབ་ཀྱི་རེད་ག་ཨོ་ཡ། ཁྱེད་རང་དང་ཚེ་དབྱངས་ཡིན་ད། ཁྱེད་རང་དང་ཚེ་དབྱངས། ཚེ་དབྱངས། ཁྱེད་རང་དང་པོ་ཡིན་ད། བཀྲ་ཤིས། ཚེ་དབང་ཚང་བཀྲ་ཤིས། ཁྱེད་རང་དང་པོ་དེ་ཡིན་ད། ཡ་ཡ། ཉིན་གུང་བདེ་ལེགས། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ཉིན་གུང་བདེ་ལེགས། ངའི་མིང་ལ་ཚེ་དབྱངས་ཡིན། ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད། ང་ཡི་མིང་ལ་བཀྲ་ཤིས་འཚོ་བ་ཚང་ཡིན། ཁྱེད་རང་ལུང་པ་གང་ནས་ཡིན། ཁྱེད་རང་བོད་པ་ཡིན་ནམ། ང་ཉི་ཧོང་ནས་ཡིན། ང་བོད་པ་མིན། ང་ཉི་ཧོང་བ་ཡིན། ཁྱེད་རང་གང་ནས་ཡིན། ཁྱེད་རང་བོད་པ་ཡིན་ནམ། ལགས་ཡིན། ང་བོད་པ་ཡིན། ང་ལྷ་ས་ནས་ཡིན། ཁོང་སུ་རེད། ཁོང་བོད་པ་རེད་དམ། ཁོང་ངའི་གྲོགས་མོ་རེད། ཁོང་ཡང་བོད་པ་རེད། ཁྱེད་རང་གཉིས་ག་པར་བཞུགས་ཀྱི་ཡོད། ང་རྒྱ་གར་ལ་སྡོད་ཀྱི་ཡོད། ངའི་གྲོགས་མོ་ཉི་ཧོང་ལ་བཞུགས་ཀྱི་ཡོད་རེད། ཁྱེད་རང་ག་པར་བཞུགས་ཀྱི་ཡོད། སྔོན་མ་ང་བོད་ལ་བསྡད་ཀྱི་ཡོད། ཡིན་ནའང་དེང་སང་རྒྱ་གར་ནང་སྡོད་ཀྱི་ཡོད། རྒྱ་གར་ནང་ག་པར་བཞུགས་ཀྱི་ཡོད། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སྡོད་ཀྱི་ཡོད། ལྡི་ལི་ལ་སྐྱིད་པོ་འདུག་གམ། ལྡི་ལི་ལ་སྐྱིད་པོ་འདུག་མཚམས་མཚམས་ལ་ཚ་བ་ཆེན་པོ་འདུག་ཁྱེད་རང་ཉི་ཧོང་ལ་ཕེབས་མྱོང་ངམ། ང་ཉི་ཧོང་ལ་འགྲོ་མ་མྱོང་། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཡོད་རེད་དམ། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། ཁྱེད་རང་ཉི་ཧོང་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ལགས་སོ། རྗེས་མ་ང་ཉི་ཧོང་ལ་ཏན་ཏན་ཡོང་གི་ཡིན། ང་དཔེ་མཛོད་ཁང་ལ་འགྲོ་གི་ཡོད། བཞུགས་གནང་། རྗེས་སུ་མཇལ་ཡོང་། ལགས་སོ། རྗེས་ལ་མཇལ་ཡོང་། ག་ལེར་ཕེབས། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་ཁྱོད་ཚོ་ཚང་མ་ཀློག་ཚར་ཡིན་པ། ལྷག་མ་སོང་ཨ། ཀློག་ཚར་ཡིན། ཀློག་ཚར་ཡིན། འདི་ཁྱོད་ཚོའི་སློབ་ཚན་འདིར་ད་སློབ་ཚན་གསུམ་པ། སྔོན་མ་ང་འཛིན་གྲྭ་གསུམ་པ་ཁ་ན་འགྲོ་དུས་ང་ཚོ་འདི་ཀློག་མྱོང་ཡོད། མ་ལེ། རེད་རེད་རེད་རེད། སློབ་ཚན་གསུམ་པ་ནི་ཤོག་གྲངས་13ནང་ལ་ཡོད་ད། དེ་ཁྱོད་ཚོས། དེ་ནས་ད་ལྟ་འདི་ལ་ག་རེ་ལྷག་ཡོད་རེད་ལབ་པ་ཡིན་ན། ཡ་འདིའི་ནང་ལོགས་ཀྱི་ཚིག་མིང་ཚིག་དང་། དེ་ནས་འདིར་ད་ག་རེ་རེད། དོན་དག་དེ་འགྲེལ་བཤད་རྒྱག་ཡིན་ད་ང་། ནི་གླེང་མོལ་ལབ་དུས་དེར་ད་གླེང་མོལ་ལབ་དུས་སྐད་ཆ་མི་གཅིག་སྐད་ཆ་ཕར་བཤད་གཅིག་ཚུར་བཤད་བྱས་དེ་ལ་གླེང་མོལ་ཟེར། དེ་ནི་མི་གཅིག་གིས་སྐད་ཆ་བཤད་བསྡད་ཡ་དེ་ལ་གཏམ་བཤད་ཟེར། ཨ་ནི་ཡང་མི་མང་པོ་མི་གསུམ་བཞི་མཉམ་དུ་སྐད་ཆ་བཤད་དེ་ལ་ནི་གྲོས་བསྡུར་ཡང་བགྲོ་གླེང་ཟེར། དེ་ཚང་མ་ལ་འདི་ཡོད་ད། ཚིག་ལོགས་ཀ་ལོགས་ཀ་ཨིན་ཇི་སྐད་ནང་ལོགས་ལ་སི་པིཆ་འདྲ་བོ་དང་ཀོན་ཝར་སེ་ཤན་ལབ་ཡ་དང་ཌིས་ཀས་ལབ་ཡ་འདུག་བ། འོ་འདི་དང་གཅིག་པ་རེད་ད། ད་ལྟ་འདི་འདྲ་བོ་ཡིན་ན་ད་ཀོན་ཝར་སེ་ཤན་འདྲ་བོ་དེ་རེད། གླེང་མོལ་ལབ་དུས་སྐད་ཆ་མི་གཉིས་འདྲ་བོ་མི་གཉིས་བར་ལ་སྐད་ཆ་བཤད་དེ་ལ། ཡ་ཡ། དེ་ནས་ཉིན་གུང་བདེ་ལེགས་ལབ་ནི་ཁྱོད་ཚོ་ཧ་གོ་རེད་བ། ཨ་ནི་ཁྱེད་རང་གི་མཚན་ལ་ལབ་དུས་མིང་ལ། མིང་གི་ཞེ་ས་ལ་ག་རེ་རེད། མཚན་ལ། མིང་གི་ཞེ་ས་ལ་མཚན་བྱས། ཨ་ནི་ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད་ལབ་དུས་ཡང་ལབ་ཀྱི་ཡོད་ལབ་རེད། ཞུ་ལབ་ཡ་དེ་ལབ་པའི་ཞེ་ས། དེ་ནི་སྐད་ཆ་ལབ་པའི་ཞེ་ས་འདྲ་བོ་དང་ཞུ་བ་ལབ་དུས་སྐད་ཆ་ལབ་པ། ལབ་པའི་ཞེ་ས་ལ་ཞུ་བྱས། ཨ་ནི་ གྲོགས་པོ་གཅིག་གིས་ཨ་ནི་གྲོགས་པོ་གཞན་པ་དེ་ཐུག་རེད་བ། ཨ་ནི་སྐད་ཆ་དང་པོ་ག་རེ་བྱས་རེད། ཉིན་གུང་བདེ་ལེགས། ཨ་ནི་ཁྱོད་རང་གི་མིང་ག་རེ་ཡིན་པ། ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད། ཨ་ནི་ཕར་ཕྱོགས་དེ་གི། ང་ཞུ་གི་ཡོད་ལབ་མ། ང་ཞུ་གི་ཡོད་ལབ། ང་གོ་མི་ཁ་ཤས། ཁ་ནས་ང་ཚོ་ཞུ་གི་ཡོད། ཞུ་གི་ལབ་ཡོད་རེད་བ། ཡིན་ནའི་ཡི་གེ་ནང་ལོགས་ལ་འདི་ལ་ཡི་མ་གཏོགས་གི་བྲིས་ཀྱི་མ་རེད། གི། ཁ་ནས་ང་ཚོ་ཞུ་གི་ཡོད་ལབ་ནས་གི་གི་ལབ་ཡོད་རེད་བ། འགྲིག་གི་ཡོད་རེད། དེ་ནས་གྲོགས་པོ་གཞན་པ་དེ་གིས་ཚུར་ལན་བརྒྱབ་རེད་བ། ཉིན་གུང་བདེ་ལེགས། ཨ་ནི་ངའི་མིང་ལབ་དུས་ངའི་མིང་། ཨ་ནི་ཁོ་རང་གི་མིང་ག་རེ་ཡིན་ན་འདི་ལབ་ཡོད་རེད་བ། ཡང་འདིའི་ནང་ལོགས་ལ་ངའི་མིང་ག་རེ། སེམས་ཅན་འདྲ་བོ་ཅིག་རྒྱབ་ཤག་ཕྱི་དབྱིན་ཇི་གི་མིང་འདྲ་བོ་ཞིག་ཡིན་ས་རེད། ངའི་མིང་བཀྲ་ཤིས་ཡིན། ལས་སླ་ཤོས་རེད་བ། ང་ཚོ་ལ་བཀྲ་ཤིས་ཡོད་རེད་བ། བསྟན་འཛིན། ཡང་མིན་ན་ཉི་མ་ཟླ་བ་ལྷག་པ་ཕུར་བུ་པ་སངས་ག་རེ་བླུགས་ན་འགྲིག་གི་རེད། ངའི་མིང་བཀྲ་ཤིས་ཡིན། ངའི་མིང་བཀྲ་ཤིས་ཡིན་ཟེར་ནས་ཁྱོད་རང་གི་ནི་མིང་ལ་ག་རེ་རེད་ཟེར། ཁྱོད་རང་གི་མཚན་ལ་ག་རེ་ཞུ་གི་ཡོད། ཁྱོད་རང་གི་མིང་ག་རེ་ལབ་ཀྱི་ཡོད་ལབ་རེད། ངའི་མིང་ཟེར། ཡང་མིན་ན་བསྟན་འཛིན། ཡང་མིན་ན་སྒྲོལ་མ། ཡང་མིན་ན་ཟླ་བ། ག་རེ་ལབ་ན་འགྲིག་རེད་བ། ནི་ངའི་མིང་བསྟན་འཛིན་ཡིན། དེ་ནས་ཁྱེད་རང་ལུང་པ་གང་ནས་ཡིན། ཁྱེད་རང་ལུང་པ་ག་བ་ནས་ཡིན། ཡང་མིན་ན་ཁྱེད་རང་རྒྱལ་ཁབ་ག་བ་ནས་ཡིན། ཁྱེད་རང་ས་ཆ་ག་བ་ནས་ཡིན་ལབ་དུས་ཁྱེད་རང་ད་ག་བ་ནས་ཡོང་ཡིན་ལབ་དགོས་རེད་དོན་དག་ཁྱེད་རང་བོད་པ་ཡིན་ནམ། ཁྱེད་རང་བོད་པ་ཡིན་པས། ཨོ་ཡ། དེ་ནས་ད་ཕར་ཕྱོགས་གཞན་པ་དེ་ཚོས་ལན་བརྒྱབ་རེད་བ། ང་ཉི་ཧོང་ནས་ཡིན། ཉི་ཧོང་ལབ་དུས་ག་རེ་རེད། བོད་སྐད་ལ་ཉི་ཧོང་ལབ་དུས་རྒྱལ་ཁབ་ག་ཡི་རེད། ཁྱོད་ཚོ་དྲན་གྱི་འདུག་སྔོན་མ་ཚར་གཅིག་ལབ་ཡིན་ད། ངེད་ཀྱིས་ཉི་ཧོང་ལབ་དུས། ཉི་ཧོང་སུས་དྲན་ས་རེད། ཉི་ཧོང་རྒྱལ་ཁབ་ག་རེ་ཡིན་ས་རེད། ཉི་ཧོང་། Japan། ཨོ། དཔེ་ཡག་པོ་ལབ། སུ་རེད་འདི་ལབ་མཁན། ལན་སུས་བརྒྱབ་སོང་། ང་བརྒྱབ་སོང་། ཨོ། འཕྲིན་ལས། འཕྲིན་ལས་ཀྱིས་ཏག་ཏག་ལབ་སོང་ད། ཉི་ཧོང་ལབ་དེ་ཇ་པན་ལབ་རེད་ད། ཉི་ཧོང་ལབ་དེ་བོད་སྐད་ལ། ཡ། ཁྱོད་ཚོ་བྲིས་དགོས་ན་བྲིས་ཡ། བྲིས་དེབ་ནང་ལོགས་ལ་ཉི་ཧོང་ཇ་པན། ཨ་ནི་ང་ཉི་ཧོང་ནས་ཡིན། ང་བོད་པ་མིན། ཁོས་སྐད་ཆ་དྲིས་རེད་བ། དང་པོ་དེ་ལ་ཁྱེད་རང་ག་བ་ནས་ཡིན། གཉིས་པ་དེ་ལ་ཁྱེད་རང་བོད་པ་ཡིན་པས་ལབ་ནས་ཁོས་དྲི་བ་གཉིས་དྲིས་དུས་ཨ་ནི་དེ་ལ་ལན་གཉིས་རྒྱག་གི་འདུག་བ། ང་ཉི་ཧོང་ནས་ཡིན། ང་བོད་པ་མིན། ང་ཉི་ཧོང་བ་ཡིན། ཨ་ནི་ཁོ་ཉི་ཧོང་བ་ལབ་དུས་ཉི་ཧོང་གི་མི་ལ་ག་རེ་རེད། ཉི་ཧོང་བ། ཨ་ནི་བོད་པའི་མི་ལ་ག་རེ་རེད། བོད་པ། བོད་པ་ལབ་ནི། ང་ཉི་ཧོང་བ་ཡིན། ཉི་ཧོང་བ་ལབ་དུས་ཇ་པན་ནིས། ཇ་པན་ནིས། ང་ཉི་ཧོང་བ་ཡིན། རྒན་ལགས། ཨོའི། མོ་ཉི་ཧོང་ནས་ཡིན་ལབ་ས། ནི། མོ་ཉི་ཧོང་ནས་ཡིན་ན་མོ་ག་འདྲས་བོད་པ་སྐད་ཤེས་ཀྱི་ཡོད་རེད། བོད་པ་སྐད་ཆ་ཤེས་ཡོད་མ་རེད་ད། དེ་ལ་སྒྲུང་བྲིས་བཞག་རེད་བ། མི་གཉིས་སྐད་ཆ་བཤད་ཀྱི་ཡོད་པ་འདྲ་བོ་བཟོ་རྒྱུ་རེད་བ། སྒྲུང་བཟོས་བཞག་རྒྱུ་རེད་ད། སྒྲུང་བཟོས་བཞག་རྒྱུ་རེད་ད། ཁོ་རང་དེ་བོད་ཡིག་སྦྱངས་ཚར་རེད་ར། ཨོ། ཁོ་རང་བོད་ཡིག་སྦྱངས་ཚར་རེད། བྱས་ཙང་དེ་ཡག་པོ་ལབ་སོང་། ཁོ་རང་བོད་པ་མིན་ན་བོད་ཡིག་སྦྱངས་ཚར་རེད། བོད་སྐད་ཤེས་ཀྱི་ཡོད་རེད། ཨོ་ཡ། ཡ་ཡ། ང་ཉི་ཧོང་བ་ཡིན། ཁྱེད་རང་གང་ནས་ཡིན། ཨ་ནི་ཁོས་ཚུར་དྲི་བ་དྲིས་རེད་བ། ཨ་ནི་ཁྱེད་རང་ག་བ་ནས་ཡིན། ཁྱེད་རང་བོད་པ་ཡིན་ནམ། ཁྱེད་རང་བོད་པ་ཡིན་པས། ལགས་ཡིན། ཨ་ནི་ལགས་ལབ་ན་ག་རེ་རེད། ཞེ་ས་ཐོག་ནས་སྐད་ཆ་བཤད་དགོས་རེད་ད། ཞེ་ས། གུས་ཞབས། གུས་ཞབས་ཀྱི་ཐོག་ནས། གུས་ཞབས་ལབ་དུས་དབྱིན་ཇི་གི་ཚིག་ལ་པོ་ལའིཊ་ལབ་ད། པོ་ལའིཊ་ལི། པོ་ལའིཊ། གུས་ཞབས་བྱས་ནས་སྐད་ཆ་བཤད་རེད། ཚུར་ལན་རྒྱབ་རེད། ལགས་ཡིན། ང་བོད་པ་ཡིན། ང་རང་བོད་པ་ཡིན། ང་རང་བོད་པ་གི་མི་ཡིན། ང་ལྷ་ས་ནས་ཡིན། ལྷ་ས་ལབ་དུས་བོད་ཀྱི་ག་རེ་རེད། ལྷ་ས་བོད་ཀྱི་ག་རེ་རེད། ལྷ་ས། རྒྱལ་ས། ཨོ། ལྷ་ས་བོད་ཀྱི་རྒྱལ་ས་རེད་ད། ནི་ཁྱོད་ཚོ་བྲིས་དགོས་ན་བྲིས་ཡ། ཤོག་སྒང་ལ་མགྱོགས་པོ་མགྱོགས་པོ་བྲིས་ཡ། ནི་བརྗེད་ཀྱི་མ་རེད། ལྷ་ས་བོད་ཀྱི་རྒྱལ་ས། ང་ལྷ་ས་ནས་ཡིན། ཁོང་སུ་རེད་དམ་ལབ་དུས་འདི་ལ་ག་རེ་ཐོན་གྱི་ཡོད་རེད། ཉི་ཧོང་ནས་ཉི་ཧོང་བ། ཡ་ཉི་ཧོང་བ་ལབ་དུས་ཇ་པན་ནིས་རེད་བ། ཉི་ཧོང་བ་ཁོ་རང་ལ་ཡང་རོགས་པ་གཞན་པ་ཅིག་ཡོད་རེད། དེ་ཕྱིན་ནས་བོད་པ་མི་དེ་གི་སྐད་ཆ་ག་རེ་དྲིས་རེད། ནི་ང་བོད་པ་ཡིན། ང་ལྷ་ས་ནས་ཡིན། ཁོང་སུ་རེད་ལབ་དུས། ཁོང་ལབ་དུས་མི་གཞན་པ་གཅིག་ལ་སྐད་ཆ་བཤད་ཀྱི་ཡོད་རེད་ད། ཁོང་ལབ་ཡས་དེ་ཨིན་ཇིའི་ཚིག་ཅིག་ཡིན་ན་ཡང་མིན་ན་ཤི། ཡང་མིན་ན་ཧི། ནི་ཨིན་ཇི་གི་ད་ལྟ་ག་རེ་རེད། Third person ལབ་ཡོད་ད། Third person, third singular person ལབ་ཡོད་ད། འོ་འདི་ལ་གོ་རེད་ད། ཁྱོད་ཚོ་ཨིན་ཇི་ཡག་པོ་ཡོད་ར། ཁྱོད་ཚོ་ཏག་ཏག་མགོ་ཚོས་རེད། ཁོང་སུ་རེད་དམ། དེ་མི་གསུམ་པ་དེ་third person ཅིག་ཡོད་པ་མཚོན་གྱི་ཡོད་རེད། ཡ་ཡ། ཨ་ནི་བོད་པ་དེ་གི་ཇ་པ་ནིས་དེ་ལ་སྐད་ཆ་དྲིས་རེད། ཁོང་སུ་རེད། ཁོང་བོད་པ་རེད་དམ་ལབ་དུས་མི་གསུམ་པ་ཅིག་རེད་ད། མི་གསུམ་པ། བསྟན་འཛིན་དཔལ་ཡོན། བསྟན་འཛིན་དཔལ་ཡོན་ཁྲ་ཁྲ་ཁྲ་ལ་མང་པོ་ལབ་འདུག་ད། ཁྲ་ཁྲ་ལ་མང་པོ་ལབ་འདུག་ནི། ཁོང་བོད་པ་རེད་དམ། ཨ་ནི་ཇ་པ་ནིས་དེ་གིས་བོད་པའི་མི་དེ་ལ་ལན་རྒྱག་གི་ཡོད་རེད། ཁོ་གིས་དེ་ལ་དྲི་བ་ག་ཚོད་དྲིས་སོང་། དྲི་བ་གཉིས་དྲིས་སོང་ཨ། ཁོང་སུ་རེད། ཁོང་བོད་པ་རེད་དམ། ཉི་ཧོང་བ། ཇ་པ་ནིས་ཉི་ཧོང་བ་དེ་གིས་ལན་བརྒྱབ་རེད། ཁོང་ངའི་གྲོགས་མོ་རེད། ཁོ་རང་ངེད་ཀྱི་གྲོགས་མོ་རེད། ཁོང་ཡང་བོད་པ་རེད། ཁོང་ཡང་བོད་པ་རེད་ལབ་དུས་ཡང་ལབ་དེ་གི་ག་ལ་འོ་རེད། བོད་པ་མི་དང་པོ་གཅིག་ཡོད། གཉིས་པ་གཅིག་ཡོད་པ་མཚོན་གྱི་རེད། ག་རེ་བྱས་ཟེར་ན། དེ་ལ་བོད་པ་ཁོ་རང་སྐད་ཆ་བཤད་ས་འདི་བོད་པ་རེད་བ། ཨ་ནི་ཁོ་རང་གི་གྲོགས་མོ་འདི་བོད་པ་རེད་བ། འདི་བྱེད་དུས་ཡང་ལབ་ཡས་དེ་བེད་སྤྱོད་བྱེད་དུས་ཡང་ཁོང་ཡང་བོད་པ་རེད། ཨ་ནི་བོད་པ་མི་འདི་གིས་ཉི་ཧོང་བ་འདི་ལ་སྐད་ཆ་དྲིས་ཀྱི་འདུག་བ། ཁྱེད་རང་གཉིས་ག་པར་བཞུགས་ཀྱི་ཡོད། ཡང་བཞུགས་ལབ་ཡས་འདི་ག་རེ་རེད། བསྡད་པའི་གི་ཞེ་ས། བཞུགས་ལབ་དུས་བསྡད་ས། བསྡད་པ་འདི། ཁྱེད་རང་གཉིས་ག་པ་ལ་བསྡད་ཀྱི་ཡོད། ཁྱེད་རང་གཉིས་ག་པར་བཞུགས་ཀྱི་ཡོད། ང་རྒྱ་གར་ལ་སྡོད་ཀྱི་ཡོད། ངའི་གྲོགས་མོ་ཉི་ཧོང་ལ་བཞུགས་ཀྱི་རེད། ཨ་ནི་ཉི་ཧོང་བ་དེ་གིས་ལན་ག་རེ་བརྒྱབ་རེད། ང་རང་རྒྱ་གར་ལ་བསྡད་ཀྱི་ཡོད། དེ་ནི་ང་རང་གི་གྲོགས་མོ་ཨ་ནི་ཉི་ཧོང་ལ་བསྡད་ཀྱི་རེད། ཨ་ནི་ལན་འདི་བརྒྱབ་ནས་ཨ་ནི་ཚུར་སྐད་ཆ་དྲིས་རེད་བ། ཁྱེད་རང་ག་པར་བཞུགས་ཀྱི་ཡོད། ཁྱེད་རང་ག་པར་བསྡད་ཀྱི་ཡོད། སྔོན་མ་ང་བོད་ལ་སྡོད་ཀྱི་ཡོད། ཡིན་ན་ཡང་། དེང་སང་རྒྱ་གར་ནང་སྡོད་ཀྱི་ཡོད། ཨ་ནི་བོད་པའི་མི་འདི་ག་ལ་རེད། སྔོན་མ་ལབ་དུས་སྔོན་མ་སྔོན་མ་ལབ་དུས་ད་ལོ་གཅིག་གཉིས་གསུམ་བཞི་ལྔ་དེ་འདྲས་ཀྱི་སྔོན་ལ་ང་བོད་ལ་སྡོད་ཀྱི་ཡོད། ཡིན་ན་ཡང་ལབ་དུས་ཡིན་པ་ཡིན་ན་ཡང་ཟེར། དེ་རིང་ཁ་སང་ལབ་རེད། དེང་སང་ལབ་དུས་nowadays ལབ་དེ་རེད་ད། ཨིན་ཇིའི་ཚིག་nowadays ལབ་དེ་རེད་ད། དེང་སང་རྒྱ་གར་ནང་སྡོད་ཀྱི་ཡོད་ཟེར། ཨ་ནི་ཡང་ཉི་ཧོང་བ་དེ་གི་སྐད་ཆ་དྲིས་སྐོར་ལ་རྒྱ་གར་ནང་ག་པར་ལ་བཞུགས་ཀྱི་ཡོད་ཟེར། རྒྱ་གར་ལབ་དུས་ལུང་པ་ཆེན་པོ་རེད་བ། རྒྱལ་ཁབ། ཨ་ནི་country ཆ་ཚང་གི་མིང་ལ་རྒྱ་གར་ལབ་རེད་བ། ལུང་པ་ཆ་ཚང་གི་མིང་རྒྱ་གར་ལབ་དུས་ལུང་པ་གཅིག་གི་ནང་ལོགས་ལ་ཨ་ནི་རྒྱལ་ས་རེད། ས་ཆ་རེད། ཨ་ནི་ཆུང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 ་མང་པོ་ཡོད་རེད་བ། ཨ་ནི་རྒྱ་གར་ནང་ལོགས་ལ་ག་པར་ལ་བསྡད་ཀྱི་ཡོད། རྒྱ་གར་གྱི་རྒྱལ་ས། ལྡི་ལི། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སྡོད་ཀྱི་ཡོད། ལྡི་ལི་ལབ་ན་རྒྱ་གར་གྱི་རྒྱལ་ས་ག་རེ་རེད། ལྡི་ལི། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སྡོད་ཀྱི་ཡོད། རྒྱ་གར་གྱི་རྒྱལ་ས་རེད་བ། ཨ་ནི་ཉི་ཧོང་བ་དེ་གི་སྐད་ཆ་དྲིས་རེད་བ། ལྡི་ལི་སྐྱིད་པོ་འདུག་གམ་ལབ་དུས་ལྡི་ལི་ལ་སྐྱིད་པོ་ཡོད་རེད་པས་ལབ་རེད། དོན་དག་ལྡི་ལི་སྐྱིད་པོ་ཡོད་རེད་ད་ཡོད་མ་རེད། ལྡི་ལི་ལ་སྐྱིད་པོ་འདུག་གམ། ཨ་ནི་བོད་པ་མི་དེ་ག་ལ་རེད། ལྡི་ལི་ལ་སྐྱིད་པོ་འདུག་ཟེར། ལྡི་ལི་སྐྱིད་པོ་ཡོད་རེད། སྤྱིར་བཏང་ལྡི་ལི་ལ་སྐྱིད་པོ་ཡོད་རེད། མཚམས་མཚམས་ལ་ཚ་བ་ཆེན་པོ་འདུག་ཨ་ནི་དུས་ཚོད་གཅིག་ལ་འགྲོ་བ་རེད་ད། མཚམས་མཚམས་ལ་རེད་ད། དབྱར་ཁ་ལ་རེད་བ། མཚམས་མཚམས་ཚ་བ་ཆེན་པོ་ཡོད་རེད། སྤྱིར་བཏང་སྐྱིད་པོ་འདུག་དེ་ནས་ཁྱེད་རང་ཉི་ཧོང་ལ་ཕེབས་མྱོང་ངམ། ཨ་ནི་ཉི་ཧོང་བ་འདི་ག་རེ། ཁྱེད་རང་ཨ་ནི་ཉི་ཧོང་ལ་ཕེབས་མྱོང་ངམ། ཁྱེད་རང་ཉི་ཧོང་ལ་འགྲོ་མྱོང་ཡོད་པས། ཡང་མིན་ན་ཁྱེད་རང་ཉི་ཧོང་ལ་ཡོང་མྱོང་ཡོད་པས། དོན་དག་ཚང་མ་གཅིག་པ་ལ་གོ་རེད་ད། ཁྱེད་རང་ཉི་ཧོང་ལ་འགྲོ་མྱོང་ཡོད་པས། ཁྱེད་རང་ཉི་ཧོང་ལ་ཡོང་མྱོང་ཡོད་པས། ཁྱེད་རང་ཉི་ཧོང་ལ་ཕེབས་མྱོང་ངམ། ཨོ་ཡ་ནི་ཁོ་ག་ལ་རེད། ང་ཉི་ཧོང་ལ་འགྲོ་མྱོང་མེད། ང་ཉི་ཧོང་ལ་འགྲོ་མ་མྱོང་། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཡོད་རེད་དམ། ཨ་ནི་ཇ་ཕན་འགྲོ་བ། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཡོད་རེད་པས། གནམ་གཤིས་ལབ་ན་ཧ་གོ་རེད་པ། ཨ་ནི་གནམ་གཤིས་ལབ་དུས་ང་ཚོ་ཉི་མ་ཉི་མ་ཨ་ནི་ཚ་བོ་གྲང་མོ་ཆགས་ཡས་ཀྱི་གནམ་གཤིས། ཨ་ནི་ཝེ་དར་ལབ་ཀྱི་ར། ཝེ་དར། ཨ་ནི་གནམ་གཤིས་སྐྱིད་པོ་ཡོད་རེད་པས་ལབ་ནི་ཉི་ཧོང་ལ། ཨ་ནི་ཉི་ཧོང་བ་འདི་ལན་རྒྱག་གི་འདུག་ཨ། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། ཉི་ཧོང་ལ་གནམ་གཤིས་དཔེ་སྐྱིད་པོ་ཡོད་རེད་ལབ་རེད། ཞེ་དྲག་ལབ་ཡས་དེ་དཔེ་ལབ་ཡས་དེ་ང་ཚོ་སྐད་ཆ་བཤད་དུས། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། ཁྱེད་རང་ཉི་ཧོང་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ཁྱེད་རང་ཉི་ཧོང་ལ་གཅིག་ཤོག་ལབ་རེད། ཁྱེད་རང་ཉི་ཧོང་ལ་ཡིན་གཅིག་ཤོག་ལབ་རེད། ཡིན་གཅིག་འགྲོ། ཨ་ནི་འགྲོ་ན་ཡག་པོ་ཡོད་རེད་འདྲ་བོ་ལབ་རེད། ཕེབས་རོགས་གནང་། ཡིན་གཅིག་མིན་གཅིག་ལབ་ན་ཧ་གོ་བ། ཡིན་གཅིག་མིན་གཅིག་ལབ་དུས་དབྱིན་ཇི་གི་ཚིག་ལ་མསཊ། དེ་ཡིན་གཅིག་མིན་གཅིག་ལབ་ཡས་དེ་དབྱིན་ཇི་གི་ཚིག་ལ་མསཊ་ལབ་ཡས་དེ་ད། You must go. ཨོ་ཡ་ནི་ལགས་སོ། ནི་ཡང་གུས་ཞབས་བྱེད་རེད་པ། པོ་ལའིཊ་ནི་སྐད་ཆ་བཤད་རེད་པ། ལགས་སོ། རྗེས་མ་ང་ཉི་ཧོང་ལ་ཏན་ཏན་ཡོང་གི་ཡིན། ང་དཔེ་མཛོད་ཁང་ལ་འགྲོ་དགོས་ཀྱི་ཡོད། ཨ་ནི་ཁོ་ག་ལ་རེད། ལགས་སོ། རྗེས་མ་ང་ཉི་ཧོང་ལ་ཨ་ནི་ཏན་ཏན་ཡོང་གི་ཡིན། ཏན་ཏན་ལབ་ཡས་དེ་ཏན་ཏན་ལབ་ཡས་དེ་ཨ་ནི་ཤོར་ཡང་མིན་ན་གྷ་རན་ཊི་ལབ་ཡས་དེ་འོང་འདི་ཚིག་འདི་ད། རྗེས་མ་ང་ཉི་ཧོང་ལ་ཏན་ཏན་ཡོང་གི་ཡིན། ཨ་ནི་ཁོ་སྐད་ཆ་མཚམས་བཞག་ཡོད་རེད་པ། ཨ་ནི་ང་དཔེ་མཛོད་ལ་འགྲོ་དགོས་ཀྱི་ཡོད། ད་ད་ལྟ་ང་དཔེ་མཛོད་ལ་འགྲོ་དགོས་འདུག་ང་ད་ལྟ་དཔེ་མཛོད་ལབ་དུས་དཔེ་དེབ་ཀློག་ས། ལའི་བྷ་རི། དཔེ་དེབ་ཀློག་ས་དཔེ་མཛོད། དཔེ་མཛོད་ཁང་། ང་ད་ལྟ་དཔེ་མཛོད་ཁང་ལ་འགྲོ་དགོས་ཡོད། ཨ་ནི་བཞུགས་ཨ། ཨ་ནི་ལྷོད་ལྷོད་བྱས་ནས་བསྡད་འགྲོ་རེད་པ། བཞུགས་ཨ་ལབ་དུས། ཨ་ནི་འདི་རེད་པ། ཞེ་ས་ཐོག་ནས་སྐད་ཆ་བཤད་རེད་པ། ཨ་ནི་རྗེས་སུ་མཇལ་ཡོང་ལབ་དུས་རྗེས་མ་མཇལ་ཡོང་། རྗེས་མ་ཐུག་ཡོང་། ཡང་བསྐྱར་ཐུག་ཡོང་། ཨ་ནི་ཇ་པན་ནིས་ཨ་ནི་ཉི་ཧོང་བ་འདི་གིས་ལགས་སོ། ཡིན་ད་ཡིན་འདྲ་བོ་རེད་ད། ལགས་སོ་ལབ་དུས་ཡིན་ད་ཡིན། རྗེས་ལ་མཇལ་ཡོང་། ཨ་ནི་རྗེས་མ་ཡང་བསྐྱར་ཐུག་ཡོང་། ག་ལེར་ཕེབས། ཨ་ནི་ཊེག་ཁེར་འདྲ་བོ་རེད་པ། ག་ལེར་ཕེབས། ཨ་ནི་ཁྱེད་རང་ག་ལེར་ཕེབས། ཨོ་ཡ། ཨ་ནི་ཁྱེད་ཚོ་འདིའི་ནང་ལོགས་ལ་ཨ་ནི་ཚིག་ཧ་མ་གོ་འདི་རྒྱུ་འདུག་གས། མི་འདུག་རྒན་ལགས། ཏན་ཏན། མི་འདུག་རྒན་ལགས། ཏན་ཏན་རྒན་ལགས། ཚང་མ་ཚང་མ་ཁྱེད་ཚོ་ཤེས་སོང་ངས། ཤེས་སོང་རྒན་ལགས། ཤེས་སོང་། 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 ཨ་ནི།